ཨ་ནི་ཞེ་ས་ཐོག་ལ་ག་འདྲ་ལབ་དགོས་རེད། Honorific or speak with gentle or ག་ལབ་དགོས་རེད་ད། Politely ལབ་དགོས་རེད་བ། ང་ཚོ་སྐད་ཆ་དེ་ཚོ་ངག་འཇམ་པོའི་སྒོ་ནས་བཤད་པ་དེ་འདྲ་ལབ་དགོས། ཡག་པོ་བྱས་ནས་བཤད་པ་ལ། བཤད་སྟངས་དེ་ལ་ཞེ་ས་ལབ་ཡོད་རེད་བ། དཔེ་ཆ་ཀློག་པ། Reading a book. ཕྱག་དཔེ་ལྗགས་ཀློག་གནང་རེད་དོ། ཧ་གོ་སོང་། ཡི་གེ་བྲིས་པ། Writing a letter. Writing a letter. ཡི་གེ་བྲིས་པ། ཕྱག་བྲིས་གནང་། ཕྱག་བྲིས་གནང་། ཧ་གོ་སོང་། ཡི་གེ་བྲིས་པ་ལ་ཕྱག་བྲིས་གནང་བ་ལ་ཞེ་ས་ཐོག་ལ་དེ་འདྲ་ལབ་དགོས་ད། གཤེད་མ་བྱེད། ཕེབས་སྐྱེལ་ཞུ། See off. ཡང་མིན་ན་ང་ཚོ་farewell ལབ་རེད་བ། Farewell. དཔེར་ན་ཁྱོད་རང་གྲོགས་པོ་གཅིག་ཁྱོད་རང་འགྲམ་ལ་ཉི་མ་གཉིས་ཙམ་བསྡད་ནས་ཨ་ནི་ཁོ་ཕར་ས་ཆ་ཐག་རིང་པོ་ཞིག་འགྲོ་གི་ཡོད་རེད་ད། ཨ་ནི་ཁྱོད་མེ་འཁོར་བབས་ཚུགས་ཡིན་ན་འདྲ། གནམ་གྲུ་བབས་ཚུགས་ཡིན་ན་འདྲ། ཕར་སྐྱེལ་ག་འགྲོ་གི་རེད་བ། སྐེ་ལ་ཁ་བཏགས། Scarf, Tibetan traditional scarf ལབ་རེད་བ། སྐེ་ལ་ཁ་བཏགས་དེ་འདྲ་གཡུག་བྱས་ནས་ད་བདེ་མོ་བྱས་རྗེས་ལ་ང་གཉིས་མཇལ་འོང་ཟེར་ནས་དེ་འདྲ་བྱས་ནས་ང་ཚོ་ཕར་སྐྱེལ་གི་ཡོད་ཨ། ཕེབས་སྐྱེལ་ཞུ་བ། ཕེབས་སྐྱེལ་ཞུ། ཧ་གོ་སོང་། See, དབྱིན་ཇི་ནང་ལ་see off ལབ་ན་འགྲིག་རེད། ཡང་མིན་ན་ཁྱེད་རང་farewell ལབ་ན་འགྲིག་རེད་བ། དཔེར་ན་གྲོགས་པོ་དེ་ཚོ་ཕར་ས་ཆ་ཐག་རིང་པོ་འགྲོ་རེད་ཅེས་farewell party ཟེར་ནས་མ་འགྲོ་སྔོན་ལ་པར་ཊི་སྤྲོ་སྐྱིད་དེ་འདྲ་བཏང་ནས་བསྡད་ཀྱི་འདུག་ཨ། གྲོགས་པོ་དེ་ཚོ། Farewell party, farewell ལབ་ནས་དེ་འདྲ་ལབ་པ་དེ་ལ་རེད། ཨ་ནི་མནའ་སྐྱེལ་བ། མནའ་སྐྱེལ་བ་ལབ་ན་ག་ལ་རེད། ཁྱེད་རང་སྐད་ཆ་དེ་མནའ་སྐྱེལ་བ་ལབ་ན་swear, oath ལབ་རེད་བ། དཔེར་ན་ཁྱོད་ཚོ་ནང་ལ་ག་ལ་རེད། ཁ་ཤས་ཀྱིས་Bible དེ་འདྲ་ཡིད་ཆེས་ཡ་ཆེད་དུ། སྐད་ཆ་དེ་ཡིད་ཆེས་ཡ་ཆེད་དུ་ང་ཚོ་མནའ་སྐྱེལ་གྱི་ཡོད་རེད་བ། འོ་ངའི་སྐད་ཆ་དེ་དངོས་གནས་རེད་ད། ཨ་ནི་སོ་སོ་གི་དད་པ་ཡོད་ས་ཡིན་ན་འདྲ། ཨ་ནི་དེ་འདྲའི་གི་བླ་མ་ཡིན་ན་འདྲ། སངས་རྒྱས་ད་ག་རེ་ཡིན་ན་ཁོང་ཚོ་མནའ་སྐྱེལ་གྱི་འདུག་ར། དེ་ལ་ང་ཚོ་མནའ་སྐྱེལ་བ་ལབ་རེད། ཧ་གོ་སོང་། མནའ་སྐྱེལ་བ། ཨ་ནི་དབུ་མནའ་བཞེས་པ་ལབ་ན་ཞེ་ས་ཐོག་ལ་ག་འདྲ་ལབ་དགོས་ལབ། དབུ་མནའ་བཞེས་པ། དབུ་མནའ་བཞེས་རེད་བ། ཨ་ནི་དེ་རྗེས་སྐྱེས་པ་ལབ་ན་grow ལབ་ན་འགྲིག་རེད། Birth ལབ་ན་འགྲིག་རེད། ཧ་གོ་སོང་། དཔེར་ན་རྩྭ་དང་རྩི་ཤིང་ལ་སོགས་པ་མེ་ཏོག་ལ་སོགས་པ་ས་ནས་ཡར་སྐྱེས་པ་ལབ་ཀྱི་རེད་བ། དེ་ལ་ང་ཚོ་grow ལབ་རེད། དབྱིན་ཇི་ནང་ལ། Birth, BIRTH, birth ལབ་ན། བ་ཕྱུགས་དེ་ཚོ་ས་ནས་པེ་ལེ་སྐྱེ་གི་ཡིན་ན་འདྲ། ཨ་མ་འགྲམ་ནས་སྤུ་གུ་སྐྱེ་གི་ཡིན་ན་འདྲ། ང་ཚོ་དེ་ལ་birth ལབ་རེད་བ། Giving a birth. སྐྱེས་པ། སྐྱེས་པ་ལ་ག་ལབ་དགོས་རེད། འཁྲུངས་པ། བལྟམས་པ། ཞེ་ས་ཐོག་ལ་གཉིས་འདུག་ཨ། ཞེ་ས་ཐོག་ལ་ལབ་སྟངས་མ་འདྲ་བ་གཉིས་འདུག་འཁྲུངས་པ། གོང་ས་མཆོག་ཨ་མདོ་སྟོད་རྩེ་ཡུལ་ལ་སྐུ་འཁྲུངས་པ་རེད། གོང་ས་མཆོག་ཨ་མདོ་སྟོད་རྩེ་ཡུལ་ལ་སྐུ་བལྟམས་པ་རེད་ལབ་ནས་ག་རེ་ལབ་ན་འགྲིག་རེད་བ། ཧ་གོ་སོང་། བལྟམས་པ་འཁྲུངས་པ་གི། འགྲོ་བ་ཟེར་ན་go རེད་བ། Go. ཕེབས་པ། ཆིབས་བསྒྱུར་གནང་བ། ཧ་གོ་སོང་། ཕེབས་པ། ཕེབས་པ་ལབ་ན་འགྲིག་རེད། ཆིབས་བསྒྱུར་གནང་བ། ཆིབས་བསྒྱུར་གནང་ཟེར་ན་གཅིག་པ་རེད། གོང་ས་མཆོག་ཕེབས་བྱུང་། གོང་ས་མཆོག་ཆིབས་བསྒྱུར་གནང་གི་རེད། དེ་འདྲ་ལབ་ཀྱི་རེད་བ། ཧ་གོ་སོང་། ང་ཚོ་མི་དཀྱུས་མ་འདྲ་བོ། Normal person འདྲ་བོ་ཡིན་ན། མི་ནམ་རྒྱུན་མི་ཡིན་ན། ཨོ་ཁོ་འགྲོ་གི་འདུག་ཁོ་འགྲོ་སོང་། ཁོ་སླེབས་སོང་། དེ་འདྲ་ལབ་ཀྱི་རེད་བ། དེ་བྱས། ཨ་ནི་དགའ་བ། ང་མོག་མོག་ཟ་ཡ་ལ་དགའ་བོ་ཡོད། རེད་བ། ང་ཨ་ནི་བླ་མ་དེ་མོག་མོག་ཟ་ཡ་ལ་དཔེ་མཉེས་པོ་འདུག་ངའི་པཱ་ལགས་བེ་ཇ་ལ་དཔེ་མཉེས་པོ་འདུག་ཡང་ན་དགྱེས་པོ་འདུག་ད་འུ་ག་ཡ་བཏགས་གྱ་ན་བ་གྱེ་ས་དགྱེས། མའོ་ཉ་ན་མ་ཉེ་ས་མཉེས། དགའ་པོ་ཡོད་པ་གཅིག་པ་གཅིག་རྐྱང་རེད་ད་ལོ། Like ལབ་ཡ་རེད། ཁྱོད་ཚོ་དབྱིན་ཇི་ནང་ལ་བྲིས་ནས་བྲིས་མེད། ཚིག་དེ་ཚོ་མགོ་མ་ཚོས་ན་ཟུར་ལ་comment མཆན་བྲིས་ཨ་ལོ། ཟུར་ལ། མགོ་ཚོས་ཆེད་དུ། དགའ་བ་མཉེས་པ། ང་མོག་མོག་ཟ་ཡ་ལ་མཉེས་པོ་ཡོད། ང་ལ་སོ་སོར་ཞེ་ས་རྒྱག་ཡ་མ་རེད་ད། ཡང་མི་གཞན་པ་ལ་ཕར་ཞེ་ས་རྒྱག་དགོས་ར། དེ་བྱས། ཨ་ནི་གད་མོ་བགད་པ། གད་མོ་བགད་པ་ལབ་ན་ང་ཚོ་smile རང་མ་རེད། གད་མོ་བགད་པ་ལབ་ན་ང་ཚོ་དཔེར་ན་joke འདྲ་བོ་ཅིག་མཚར་གཏམ་འདྲ་བོ་ཅིག་བཤད་ན་གད་མོ་ཤུགས་ཆེན་པོ་དེ་འདྲ་ཤོར་གི་འདུག་ཧ་ཧ་ཧ་ལབ་ནས། ཤོར་སོང་། དེ་འདྲ་འདྲ་བོ་ཅིག་ལ་ང་ཚོ་ག་ལབ་རེད། གད་མོ་བགད་ལབ་རེད་བ། Smile ལབ་ན་འཛུམ་འཛུམ་འཛུམ་གཏམ་ལབ་རེད་བ། འཛུམ་གཏམ་བསྟན་པ། འཛུམ། གད་མོ་བགད་པ་laughing ལབ་རེད་བ། LAUGH, laughing, laugh ལབ་ཡ་ར་དེ་རེད་ད། གད་མོ་བགད་པ། བཞད་མོ་བཞད་པ། ཧ་གོ་སོང་། བཞད་མོ་བཞད་པ། དེ་ཅི། ཤེས་པ་ལབ་ན་know, KNOW, know ལབ་ཤེས་རེད་བ། ཧ་གོ་བ། ཤེས་པ། རྟོགས་པ། ཧ་གོ་སོང་། ངེས་པ། དེ་ལ་ང་ཚོ་realize ལབ་ན་འགྲིག་རེད། Realize རེད་བ། ཤེས་པ། ཞེ་ས་ཐོག་ལ་ག་འདྲ་ལབ་དགོས་རེད། མཁྱེན་པ། ཧ་གོ་སོང་། ང་ཚོ་གོང་ས་མཆོག་ལ་མི་ག་རེ། གོང་ས་བླ་མའི་རྣམ་འདྲེན་ཐམས་ཅད་མཁྱེན་པ་ལབ་ནས་ལབ་ཡ་དེ་འདྲ་ཡོད་རེད་བ། ཐམས་ཅད་མཁྱེན་པ་ལབ་ནས། ཧ་གོ་སོང་། གཞས་སྐད་གོ་གི་འདུག་གཞས་མ་ཟེར་ཨ་ལོ། ང་ཅིག་ས་ནས་གཞས་སྐད་གོ་གི་འདུག་སུ་རེད་སུ་རེད། ལབ་ཅིག་ལབ་ཅིག་ཅིག་ལབ་ཡ། གཅིག་དབང་མོ་རེད་འདུག་བསམ་སོང་། དབང་མོ་རེད་འདུག་དབང་མོ་རེད་འདུག་བསམ་སོང་། དབང་མོ་རེད་འདུག་དབང་མོ, please turn off the songs. ཨ་ནི་ཤེས་པ་ལབ་ན་ཧ་གོ་སོང་། Realize, to know. རེད་བ། དེ་བྱས། ཞེ་ས་ཐོག་ལ་དེ་ལ་ཡ་དེ། གྱོན་པ་ལབ་ན་ང་ཚོ་གོས་ལོག་གྱོན་པ་རེད་བ། To wear. གོས་ལོག་གྱོན་པ། གྱོན་པ་ལ་ཞེ་ས་ཐོག་ལ་མནབས་པ། ཧ་གོ་སོང་། མནབས་པ། ང་ཚོ་གོས་ལོག་གྱོན་ཡིན་ན་གོས་ལོག་གྱོན་པ། ང་སྟོད་ཐུང་གྱོན་ཡིན། དེ་རིང་གནམ་གཤིས་དཔེ་གྲང་མོ་འདུག་ང་སྟོད་ཐུང་མཐུག་པོ་ཞིག་གྱོན་ཡིན་ལབ་རེད་བ། ནི། This higher position ལབ་རེད་བ། མི་མཐོ་པོ་དང་ཨ་ནི་བླ་མ་འདྲ་བོ་དེ་འདྲའི་སྒང་ཡས་དེ་སོ་སོའི་ཕ་མ་དེ་འདྲ་ལ་ཞེ་ས་རྒྱག་ན། ཁྱོད་རང་དེ་རིང་གོས་ལོག་མཐུག་པོ་ཞིག་ག་རེ། ན་བཟའ་ལབ་རེད་བ། ང་ཚོ་གོས་ལོག་ལ་ཡང་ན་བཟའ་ལབ་རེད་བ། ན་བཟའ་མཐུག་པོ་ཞིག་མ་མནབས་ན་གནམ་གཤིས་གྲང་མོ་འདུག་དེ་འདྲ་ལབ་པ་ལ་ཡ་ར། མནབས་པ་ལབ་ན་གྱོན་པ་ཞེ་ས་ཐོག་ལ། ཧ་གོ་སོང་། ཨ་ནི་ངུ་བ་ལབ་ན་ crying, cry ལབ་ཡ་རེད་བ། དཔེར་ན་ང་ཚོ་སེམས་པ་སྐྱོ་སོང་ན་ངུ་ཡ་ཡོད་རེད། ཡང་སེམས་པ་དགའ་དྲགས་སོང་ན་ཡང་ངུ་ཡ་ཡོད་རེད་བ། ངུ་བ་ལ་ cry བཤུམ་པ། ཧ་གོ་སོང་། བའོ་ཤ་ཤུ་བཤུ། མ་ས་བཤུམ། བཤུམ་པ། ཤི་བ་ལབ་ན་ die. དཔེར་ན་ང་ཚོ་མི་དེ་ཚོ་ལོ་རྒན་གོག་ཆགས་སོང་ན་ཤི་འགྲོ་གི་རེད་འདུག་ར། དཔེར་ན་སེམས་ཅན་དེ་འདྲ་ཡིན་མཐོང་གི་ཡོད་རེད། ཨ་ནི་ན་ཚ་ལ་སོགས་པ་ན་ནས་ཤི་ཡ་ཡོད་རེད། དེ་ལ་ཤི་བ་ནང་བཞིན་ང་ཚོ་ཁ་སྐད་དེ་བྱས་ནང་བཞིན་ཞིག་གིས་བཤད། ཨ་ནི་ཞེ་ས་ཐོག་ལ་ག་འདྲ་ལབ་ཀྱི་འདུག་གྲོངས་པ། ག་ར་བཏགས་གྲ་ན་རོ་གྲོ་ང་ས་གྲོང་། གྲོངས་པ། ཨ་ནི་ག་ར་བཏགས་གྲ་ན་རོ་གྲོ་ང་གྲོང་། གྲོང་པ་ལབ་ན་ག་ལབ་རེད། Village. ཧ་གོ་སོང་། Village ལབ་ན་ཧ་གོ་ར། དཔེར་ན་town དང་ city དེ་འདྲ་མ་ཡིན་པ་བྱས། ཨ་ནི་བ་ཕྱུགས་འདྲ་བོ་འཚོ་བྱས། ཡང་ན་ཞིང་ཁ་འདྲ་བོ་ལ་བརྟེན་ནས་འཚོ་བ་སྐྱེལ་དེ་ཉིད་རི་རི་གྲོང་ remote place དེ་འདྲ་འདུག་ཨ་རི། དེ་འདྲའི་བསྡད་དེ་ཉིད་དེ་ལ་ང་ཚོ་གྲོང་པ་ལབ་རེད་བ། ས་དེ་ཡོད་མ་རེད་ད། ག་ར་བཏགས་གྲ་ན་རོ་གྲོ་ང་གྲོང་པ་ལབ་རེད། ག་ར་བཏགས་གྲ་ན་རོ་གྲོ་ང་ས་གྲོངས། གྲོངས་པ་ཟེར་ན་ག་རེ་ཟེར་ན་མི་ཤི་བ་རེད་བ། གྲོངས་པ། ཡང་མིན་ན་སྐུ་གཤེགས་པ། གྲོངས་པ་དང་སྐུ་གཤེགས་པ་གཉིས་ག་རེ་རེད། ཞེ་ས་རེད། ཧ་གོ་སོང་། དཔེར་ན་དེ་རིང་འདྲ་བོ་ཆ་བཞག་ན། ཝེ་ཐི་ནམ་ནང་ལོགས་ལ་ནང་པའི་གི་བླ་མ་དེ་འདྲ་རྩ་ཆེན་པོ་ཞིག་གྲོངས་འདུག་བ། མཐོང་སོང་ངས། ཁྲིན་ཧ་ན་ལབ་ཞིག་ད་དེ་འདྲ་ཞིག་གྲོངས་ཡོད་རེད། ཁོ་དེ་རིང་ཁོ་འདྲ་བོ་ཡིན་ན་ག་རེ་ལབ་དགོས་རེད། གྲོངས་པ་སྐུ་གཤེགས་པ་ལབ་དགོས་ར། ནང་བཞིན་ང་ཚོ་མི་འདྲ་བོ་ཞིག་ནི་ཨོ་ཁོ་ཤི་ཚར་ཤག་ལབ་དགོས་ར་བ། ཧ་གོ་སོང་། ཁྱི་འདྲ་བོ་དང་བ་ཕྱུགས་འདྲ་བོ་དེ་འདྲ་ཡིན་ན་ང་ཚོ་ཤི་ཚར་ཤག་གྲོངས་པ། ཨ་ནི་བསད་པ་ལབ་ན། ལ་ད། བི་ནི་ཤི་བ་ལ་ཞེ་ས་དེ་ར་སྐུ་མྱ་ངན་ལས་འདས་ལ་ཐོན་མ་རེད། འགྲིག་རེད། དེ་འོན་འགྲིག་རེད། མྱ་ངན་ལས་འདས་ལབ་ན་འགྲིག་གི་རེད། ད་ཞེ་ས་མང་པོ་ཡོད་རེད། ད་ཡིན་ནའི་འདི་ལ་ང་ཚོ་ནང་བཞིན་གྱི་བེད་སྤྱོད་བཏང་ཡ་དེ་ཚོ་འགྲིག་ཤག་རེད། ཧ་གོ་སོང་། མྱ་ངན་ལས་འདས་པ། ཧ་གོ་སོང་། སྐུ་གཤེགས་པ། གྲོངས་པ། ད་ལྟ་ང་ཚོ་དེ་གཉིས་བྱུང་ཡ་བྱས། གྲོངས་པ་དང་སྐུ་གཤེགས་པ་གཉིས། ཨ་ནི་བསད་པ་ལབ་ན། Kill. Kill ལབ་རེད་བ། ཡང་མིན་ན་ slay. Kill ལབ་དེ་རེད། བསད་པ། ཨ་ནི་བཀྲོངས་པ། ཨིན་ཇི་ནང་ལ་ག་རེ། ང་ཚོ་ལྟད་མོ་དེ་འདྲ་མང་པོ་ལྟ་རེད་ལ། མི་དྲ་གུ་བོ་སི་འདྲ་བོ་ཡིན་ན་འདྲ། དེ་ཚོ་ assassination ལབ་ཡོད་དོ། ལྐོག་གསོད་རྒྱག་པ། Sniper དེ་ཁྱེར་ནས་ལྐོག་གསོད་རྒྱག་གི་འདུག་ཨ། ཨོ་དེ་ལ་ང་ཚོ་བསད་པ་ལབ་རེད་བ། གྲི་རྒྱག་ནས་ཡིན་ན་འདྲ། མོ་ཊ་གཏོང་ག་རེ་བྱེད་ཀྱི་ཡིན་ན་འདྲ། འདི་འདྲ་བསད་ཀྱི་འདུག་ཨ། དཔེར་ན་ང་ཚོ་ Natural Geography ལྟད་མོ་དེ་འདྲ་ཅིག་ཡོད་རེད། དེ་འདྲ་ནང་ལྟ་ཡི་སྐབས་སུ་ལ་ཤིང་ནགས་ནང་ལ་ཤ་བ་དང་དེ་ཚོ་སྟག་དང་གཟིག་དེ་ཚོ་གིས་བསད་ཀྱི་འདུག་ཨེ། དེ་ལ་ང་ཚོ་ག་ལབ་རེད། བསད་པ་ལབ་རེད་བ། བསད་པ། ཨ་ནི་ཞེ་ས་ཐོག་ལ་ག་ལབ་རེད། བཀྲོངས་པ། བའོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ང་ས་བཀྲོངས། བཀྲོངས་པ་རེད་བ། ཨ་ནི་བའོ་ར་གི་གུ་ད་གྱ་ན་བའི་བརྒྱལ་ད་བརྒྱལ་བ། བརྒྱལ་བ་ལབ་ན་ forget. དྲན་པ་བརྒྱལ་བ། ཧ་གོ་སོང་། དྲན་པ་བརྒྱལ་ཤག་ལབ་ཤེས་རེད་བ། དེ་བརྒྱལ་བ་བྱས། ཨ་ནི་ཞེ་ས་ཐོག་ལ་བསྙལ་བ། བའོ་ས་ཉ་བཏགས་སྙ་ར་མ་བསྙལ་ལ་བསྙལ་བ། བསྙལ་བ་རེད་བ། བསྙལ་བ་བྱས། ཨ་ནི་བའོ་ཤ་བཏགས་བཤད། བཤད་པ་ལབ་ན་ speak རེད་བ། To speak. གསུང་བ། ངས་བཤད་ཡིན། ཁོ་གིས་གསུངས་སོང་རེད་བ། དེ་བྱས། ཨ་ནི་ཉན་པ་ལབ་ན་ listening, listen ལབ་རེད་བ། Listen me ལབ་རེད་བ། ཉན་པ། ཧ་གོ་སོང་། ཨ་ནི་ཞེ་ས་ཐོག་ལ་ག་ལབ་རེད། གསན་པ། ཞེ་ས་ཐོག་གའོ་ས་ན་གསན་པ། གསན་པ། ཧ་གོ་སོང་། ཨ་ནི་ཉལ་བ། ཉལ་བ་ལབ་ན་ sleep ལབ་རེད་བ། ང་ཚོ་གཉིད་ཉལ་བ། ཉལ་ལ་ཉལ་ཉལ་བ། ཨ་ནི་ཞེ་ས་ཐོག་ལ་གའོ་ས་གི་གུ་གཟི་མ་ས་གཟིམ། གཟིམ་པ། འའོ་ཐ་ཞ་ཐི་ང་འཐུང་། འཐུང་བ་ལབ་ན་ drink. ཇ་འཐུང་བ། འོ་མ་འཐུང་བ་རེད་བ། ཨ་ནི་ཐུག་པ་འཐུང་བ་དེ་འདྲ་ལབ་ཡ་རེད་བ། འཐུང་བ། ཨ་ནི་ཞེ་ས་ཐོག་ལ་བའོ་ཞ་འགྲེང་བུ་བཞེ་ས་བཞེས། བཞེས་པ། འཐུང་བ། བཞེས་པ། ཨ་ནི་བསྡད་པ་ལབ་ན་ sit རེད་བ། Sit. ཨ་ནི་བཞུགས་པ། ང་བསྡད་ཡིན། ཁོ་བཞུགས་སོང་རེད་བ། པཱ་ལགས་འདིར་བཞུགས་དང་དེ་འདྲ་ལབ་ཀྱི་རེད་བ། ཨ་ནི་ན་བ། ན་བ་ལ་ sick རེད་བ། ཡང་མིན་ན་ ill. ཨ་ནི་དེ་ལ་ཞེ་ས་བརྒྱབ་ན་ག་རེ་ལབ་དགོས་རེད། སྙུང་བ། རེད་བ། ས་ཉ་བཏགས་སྙ་ཞ་སྙུ་ག་སྙུང་། སྙུང་བ། ད་དེ་འདྲ་ཅིག་མགོ་ཚོས་སོང་ངས། མགོ་ཚོས་སོང་རྒན་ལགས། ཨོ་ཁེ། ད་ང་ཚོ་སྤུ་གུ་གཉིས་གཉིས་ཀློག་ཡ་ཡིན་ད། དང་པོ་དེ་ཡིན་ད། བསྟན་འཛིན་ཆོས་སྐྱིད་དང་བསྟན་འཛིན་མེ་ཏོག་གཉིས་ཡིན་ད། བསྟན་འཛིན་ཆོས་སྐྱིད་དང་བསྟན་འཛིན་མེ་ཏོག་གཉིས་གོ་གི་འདུག་ཨེ། གོ་གི་འདུག་རྒན་ལགས། ཨོ་ཁེ། གཅིག་བསྟན་འཛིན་ཆོས་སྐྱིད་ཀྱིས་འདི་ཀློག་གི་རེད་ད། དཔེ་ཆ་ཀློག་ཟེར་རེད། བསྟན་འཛིན་མེ་ཏོག་གིས་ཤོག་དཔེ་ཀློག་ག་རེ། ཤོག་དཔེ་སྦྱོར་ཀློག་གནང་ལབ་ནས་ཀློག་ཡ་རེད་ད། ཡང་བསྟན་འཛིན་ཆོས་སྐྱིད་འགོ་བཙུགས་ད། དཔེ་ཆ་ཀློག་ཤོག་དཔེ་སྦྱོར་ཀློག་གནང་། ད་རང་ནི། ཡི་གེ་བྲིས། ཤོག་བྲིས་གནང་། སྐྱེལ་མ་བྱེད། ཕེབས་སྐྱེལ་ཞུ། མནའ་སྐྱེལ། སྤུ་མེད་བྱེད། སྤུ་ན་བྱེད། ཨོ་ཁེ། ད་རང་འགྲིག་ས་རེད། ཡ་ཡ། ཨོ་ཁེ། ཡ་ཡ། དེ་རྗེས་ལ་ངག་དབང་བྱང་ཆུབ་དང་བསྟན་འཛིན་མཚོ་མོ་གཉིས་ཡིན་ད། ངག་དབང་བྱང་ཆུབ་ཁྱོད་རང་འདི་ཀློག་ད། དེ་རྗེས་ལ་བསྟན་འཛིན་མཚོ་མོ་ཕ་ཁྱོད་དེ་ཀློག་ཡ་རེད་ད། བྱིས་པ། སྒྲུང་གཏམ། མཛོ། ཕེབས། མཆོད་བརྗོད་གནང་། དགའ། སྙིང་རྗེ། གད་མོ་བགད། བཞད་མོ་བཞད། ཨོ་ཁེ། ད་རང་འགྲིག་ས་རེད། ཡ་ཡ། ཨ་ནི་དེའི་རྗེས་ལ་བསྟན་འཛིན་འཛོམས་པ་དང་བསྟན་འཛིན་ལྷ་མོ་གཉིས་ཡིན་ད། བསྟན་འཛིན་འཛོམས་པ་དང་བསྟན་འཛིན་ལྷ་མོ་གཉིས། ཡ། དང་པོ་བསྟན་འཛིན་ལྷ་མོ་དེ་ཀློག་ད། ཤེས་པ། མཁྱེན་པ། བྱོན་པ། བསྣབས་པ། སྨྲས་པ། བསྣབས་པ། མའོ་བསྣབས་པ་ཟེར་བསྣབས་པ་ད་རང་རེད། ངུ་བ། བཤུམས་པ། འཆི་བ། གྲོངས་པ། སྐུ་གཤེགས་པ། ད་རང་འགྲིག་སོང་། ཨོ་ཁེ། ཡ་ཡ། ཨ་ནི་བསྟན་འཛིན་དབང་མོ་ཀློག་ཐུབ་ས་རེད་པས། བསྟན་འཛིན་དབང་མོ་ཀློག་ཐུབ་ས་རེད་པས་ལ་ད། ཀློག་མ་ཐུབ་ན་ག་ཡོད་མ་རེད། ཀློག་ཐུབ་ས་རེད་ལ་ཡིན་པས། ཨོ་ཁེ། ཡ་ཡ། བསྟན་འཛིན་དབང་མོ་དང་བསྟན་འཛིན་ནོར་བཟང་གཉིས་ཡིན་ད། ཡང་བསྟན་འཛིན་དབང་མོ་འདི་ཀློག་ད། བསད་པ། བསྟན་འཛིན་ནོར་བཟང་། པ། ཉལ་བ། བསད་པ། སོང་བ། ཉན་པ། གསན་པ། ཉལ་བ། ཟིན་པ། མཐོང་བ། བཞེས་པ། བསྡད་པ། བཞུགས་པ། ན་བ། མྱོང་བ། ཨོ་ཁེ། དཔེ་ཡག་པོ། ཡང་མགོ་ལ་མ་སླེབས་ཡོད་ད། ཡང་ཨ་ནི་མགོ་ལ་མ་ལ་འདི་ཡིན་ད། ཀརྨ་ཚེ་དབང་ལྷ་མོ་དང་བསྟན་འཛིན་བཟང་མོ་གཉིས་ཡིན་ད། ཡང་དང་པོ་ཀརྨ་ཚེ་དབང་ལྷ་མོ་ཁྱེད་རང་འདི་ཀློག་ད། དཔེ་ཆ་ཀློག་བསྟན་འཛིན་བཟང་མོ། ཕྱག་དཔེ་སྦྱོར་ཀློག་གནང་། ཕྱག་དཔེ་སྦྱོར་ཀློག་གནང་། ད་ག་རང་དཔེ་ཡག་པོ། ཡི་གེ་བྲིས། ཕྱག་བྲིས་གནང་། སྐྱེལ་མ་བྱས། ཕེབས་སྐྱེལ་ཞུས། མནའ་བསྐྱལ། དབུ་མེད་བྱས། དབུ་མནའ་བཞེས། མའོ་མནའ་བཞེས་ན། ཨོ་ཁེ། ད་ག་རང་དཔེ་ཡག་པོ་དཔེ་ཡག་པོ། Good, good. ཡང་ཨ་ནི་བསྟན་འཛིན་གཡུ་སྒྲོན། བསྟན་འཛིན་གཡུ་སྒྲོན། བསྟན་འཛིན་གཡུ་སྒྲོན་གོ་གི་འདུག་ཨ། བསྟན་འཛིན་གཡུ་སྒྲོན་དང་ཨ་ནི་བསྟན་འཛིན་ཆོས་བཟང་། བསྟན་འཛིན་ཆོས་བཟང་དང་བསྟན་འཛིན་གཡུ་སྒྲོན་གཉིས་ཡིན་ད། བསྟན་འཛིན་གཡུ་སྒྲོན་ཡང་ཁྱེད་རང་འདི་ཀློག་ད། བཤད་པ། བསྟན་འཛིན་གཡུ་སྒྲོན་ང་ཁྱེད་རང་སྐད་གོ་གི་མི་འདུག་བསྟན་འཛིན་གཡུ་སྒྲོན་ཁྱེད་རང་འདི་ཀློག་ད། མི་འདུག་བསྟན་འཛིན་གཡུ་སྒྲོན་འདུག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 ་བསྟན་འཛིན་གཡུ་སྒྲོན། ཁྱེད་རང་འདི་ཀློག་ད། བསྟན་འཛིན་གཡུ་སྒྲོན་ཁྱེད་རང་voice turn on བྱེད་ད། Voice turn on བྱེད་ད། ང་ཚོ་སྐད་གོ་གི་མི་འདུག་ད་རང་ད་རང་ཀློག་དང་། ད་སྐད་གོ་གི་འདུག་ཨོ། བཤད་པ། བཤད་པ། ཨ་ནི་བསྟན་འཛིན་ཆོས་བཟང་ཁྱེད་རང་འདི་ཀློག་ད། སྒྲུང་གཏམ། ཨ་ནི། འགྲོ། ཕེབས། ཆིབས་བསྒྱུར་གནང་། དགའ། ངེད་ཀྱི། དགའ་མོ་དགའ། གད་མོ་བགད། ད་རང་ཞེ་མོ་ཞེ་གད་མོ་གད་གད་མོ་གད་གད་མོ་གད་རེད་ད། ཨོ་ཁེ། ཚང་མ་ཀློག་ཚར་ཡིན་པ། ཀློག་མེད་མཁན་མེད་ཨ། མེད་བསམས། ཚང་མ་ཀློག་ཚར་སོང་དྲན་སོང་། ཚང་མ་ཀློག་ཚར་སོང་དྲན་སོང་ཡ། ད་ངས་ཅིག་ཀློག་གི་ཡིན། ཁྱེད་ཚོ་ཐེངས་གཅིག་ཀློག་ཤོག་ཨ་ལོ། Read after me རོ། ཚང་མ་མཉམ་དུ་རེད་ད། ཚང་མ་མཉམ་དུ་སྐད་ཆེན་པོ་བྱས་ནས་ཀློག་ཤོག་ཨ་ལོ། དཔེ་ཆ་ཀློག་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 ཤོག་དཔེ་སྦྱོར་ཀློག་གནང་། ཕྱག་དཔེ་སྦྱོར་ཀློག་གནང་། ཡི་གེ་བྲིས། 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 ཕྱག་བྲིས་གནང་། ཕྱག་བྲིས་གནང་། སྐྱེལ་མ་བྱེད། སྐྱེལ་མ་བྱེད། ཕེབས་སྐྱེལ་ཞུ། ཕེབས་སྐྱེལ་ཞུ། མནའ་སྐྱེལ། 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 དབུ་མནའ་བཞེས། དབུ་མནའ་བཞེས། ཤེས་པ། ཤེས་པ། འཁྲུངས་བལྟམས། འཁྲུངས་བལྟམས། འགྲོ། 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 ཕེབས། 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 ཆིབས་བསྒྱུར་གནང་། ཆིབས་བསྒྱུར་གནང་། དགའ། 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 སྙིང་རྗེ། སྙིང་རྗེ། གད་མོ་བགད། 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 ཞེ་མོ་ཞེ། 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 ཤེས་པ། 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 མཁྱེན་པ། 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 དྲན་པ། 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 བརྣག་པ། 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 ངུ་བ། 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 བཤུམ་པ། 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 འཆི་བ། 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 གྲོངས་པ། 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 སྐུ་གཤེགས་པ། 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 བསད་པ། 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 བཀྲོངས་པ། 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 རྒས་པ། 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 བསྙིལ་བ། བསྙིལ་བ། བཤད་པ། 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 སོང་བ། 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 ཉན་པ། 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 གསན་པ། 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 ཉལ་བ། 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 ཟིན་པ། ཟིན་པ། འཐུང་བ། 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 བྱེད་པ། བྱེད་པ། བསྡད་པ། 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 བཞུགས་པ། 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 ན་བ། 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 སྙུང་བ། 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 ཨོ་ཁེ། ད་ཁྱོད་ཚོ་གཅིག་ཀློག་དང་། ང་གཅིག་ཉན་བསྡད་ཡིན་ད། ཁྱོད་ཚོ་གཅིག་ཀློག་དང་། ཚང་མ་སྐད་ཆེན་པོ་ཡིན་ད། དཔེ་ཆ་ཀློག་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 བསྡད་པ། བཞུགས་པ། ན་བ། སྙུང་བ། བཤད་པ། སྙུང་བ། སྙུང་། ཨོ་ཁེ། ཡ་ཡ། ཚང་མ་ཀློག་ཚར་ཡིན་པ། ཀློག་ཚར་ཡིན། ཀློག་ཚར་ཡིན། དཔེ་ཡག་པོ། ཡ་ཡ་ཡ། ཡག་པོ། དཔེ་ཡག་པོ།